རྣམ་པ་ལྷན་རྒྱས་ལགས། ད་རིང་གི་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་འདིའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་ཁེ་ན་ཌའི་གྲོང་ཁྱེར་ཁེལ་གྷ་རིར་ཆིབས་བསྒྱུར་གནང་ཡོད་པ་དང་། རྒྱ་ནག་ཏུ་རྒྱ་ནག་གི་དམར་ཤོག་ཚོགས་པས་རྒྱ་ནག་གི་སྲིད་དབང་འཛིན་ནས་ལོ་60་ཕྱིན་པའི་དུས་སྟོན་སྟོབས་འབྱོར་གྱི་རྔམ་སྟོན་དང་བཅས་སྲུང་བརྩི་བྱས་ཡོད་པའི་སྐོར་དང་། ཡང་དེའི་བར་རྒྱ་མི་དམངས་གཙོ་དོན་གཉེར་ཅན་དང་བོད་པས་འདས་པའི་ལོ་60འི་རིང་རྒྱ་ནག་གི་གཞུང་དེའི་སྡུག་སྦྱོང་གི་བྱ་གཞག་རྣམས་རྔམ་སྟོན་བྱས་ཏེ་ངོ་རྒོལ་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད་པས་ཀུན་གླེང་མུ་མཐུད་གཟིགས་རོགས་གནང་། རེས་གཟའ་ལྷག་པའི་ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌའི་གྲོང་ཁྱེར་ཁེལ་གྷ་རིར་ཆིབས་བསྒྱུར་གནང་ཞིང་། ཁེལ་གྷ་རི་གཙུག་ལག་སློབ་གྲྭས་གོང་ས་མཆོག་ལ་ཕྱག་འཁྱེར་ཞིག་འབུལ་བ་དང་། གོང་ས་མཆོག་གིས་བཟང་སྤྱོད་བརྒྱུད་སྐུལ་གནང་བའི་གསུང་བཤད་གསན་པར་མི་ཁྲི་ཚོ་བརྒལ་བ་བཅར་བ་སོགས་ཀྱི་སྐོར། གྲོང་ཁྱེར་དེ་ནས་འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ཀྱིས་བཏང་གནང་བའི་ཚན་པ་ཞིག་གཤམ་ལ་གཟིགས་རོགས་གནང་། ཁེལ་གྷ་རིའི་མཐོ་སློབ་ཀྱིས་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་ཚད་མཐོང་ཆེ་བའི་ཁྲིམས་ལུགས་ཐད་ཀྱི་སློབ་ཐོན་ལག་འཁྱེར་གནང་བ་རེད། ༸གོང་ས་མཆོག་གིས་ཚད་མཐོང་ཆེ་བའི་ལག་འཁྱེར་དེ་བཞེས་རྗེས། མཐོ་སློབ་ཀྱི་འབྲེལ་ཡོད་མི་སྣ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། མུ་མཐུད་དུ་འགྲོ་བ་མིའི་རིན་ཐང་དར་སྤེལ་གཏོང་རྒྱུ་དང་། ཆོས་ལུགས་བར་གྱི་མཐུན་ལམ་བཟང་དུ་གཏོང་རྒྱུའི་དམ་བཅའ་གཉིས་པ་བརྒྱུད་ཡིན་ཞེས་གསུངས་ཡོད། ༸གོང་ས་མཆོག་ནི་ཁེལ་གྷ་རིའི་མཐོ་སློབ་ཀྱིས་གདན་འདྲེན་ཞུས་པ་ལྟར། མཐོ་སློབ་དེ་གི་ད་ལྟའམ་ནའོ་ཟེར་བའི་ཚོགས་འདུ་ལ་ཕེབས་པ་དང་། གཟའ་ལྷག་པའི་ཉིན་གྲོང་ཁྱེར་ཁེལ་གྷ་རི་གི་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་སུ། ས་གནས་ཀྱི་བོད་པ་རྣམས་ཀྱིས་སྲོལ་རྒྱུན་ལྟར་ཕེབས་བསུ་ཞུས་པ་དང་། ཁེལ་གྷ་རིའི་མཐོ་སློབ་ཀྱི་སློབ་སྤྱི་ཡིས་ལྷ་རྫས་ཁ་བཏགས་བཀབ་པའི་གསེར་ཤིང་། དམིགས་བསལ་གྱིས་ཁེལ་གྷ་རིའི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ཀྱིས་གནད་ཡོད་སྐུ་མགྲོན་ལ་འབུལ་སྲོལ་ཡོད་པའི་ཞྭ་མོ་དཀར་པོ་འདི་འབུལ་བ་རེད། ༸གོང་ས་མཆོག་གིས་གཟའ་ལྷག་པའི་ཉིན་གྱི་ཕྱི་དྲོ་དུས་ཚོད་1་དང་ཕྱེད་ཀའི་སྟེང་གསུང་བཤད་ཀྱི་འགོ་ཚུགས་པ་དང་། ཡིན་ན་ཡང་བྱམས་བརྩེ་ལ་བརྟེན་ནས་ཞི་བདེ་སྤེལ་བ་ཟེར་བའི་གསུང་བཤད་ལ་ཉན་མཁན་མང་པོ་ཞིག་ནི་ཞོགས་པའི་གྲང་ངར་ལ་མ་འཛེམས་པར། སྔ་མོ་ནས་སློབ་ཆེན་འདི་གི་རྩེད་ཁང་ཆེན་མོ་སེ་ཏོ་ལྡུམ་གྱི་འཁྲིས་སུ་སླེབས་ཏེ། ཚོགས་ཁང་གི་སྒོ་མོ་འབྱེད་པར་སྒུག་ནས་བསྡད་ཡོད། གསུང་བཤད་ལ་ཉན་མཁན་རྣམས་ནི་རིམ་བཞིན་དུ་ཕྱོགས་མང་པོ་ནས་རྩེད་ཁང་ཆེན་མོ་དེ་གི་སྒོ་ཁ་རུ་སླེབས་ཏེ། བདེ་འཇགས་མི་སྣས་རེ་རེ་བཞིན་ཞིབ་བཤེར་བྱས་ནས་སྒྲིག་ཁྲིམས་ཡོད་པའི་ངང་སོ་སོའི་འདུག་སྟེགས་སྟེང་བསྡད་དེ་ངང་སྒུག་བྱས་པ་རེད། ༸གོང་ས་མཆོག་ཕེབས་ཁའི་སྔོན་དེར་ཕེབས་བསུའི་རོལ་དབྱངས་སྣ་ཚོགས་ཤིག་ཀྱང་འཁྲབ་སྟོན་བྱས་ཡོད། མཛད་སྒོ་དེ་གི་མདོ་འཛིན་པ་ནི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་ཁ་ན་ཌ་གི་གསེར་གྱི་རྟགས་མ་ལེན་མཁན་མར་ཁི་ཁྲུ་ཁུ་སི་སྦུ་རི་དང་། གློག་བརྙན་འཁྲབ་མཁན་གྲགས་ཅན་མ་སན་ཌྲ་ཨོ་གཉིས་ཡིན་ལ། འཛམ་གླིང་ཞི་བདེ་དར་སྤེལ་གཏོང་མཁན་གོང་ས་མཆོག་ནི་ལོ་30་ཙམ་གྱི་རྗེས་སུ་ཡང་བསྐྱར་འདི་རུ་ཕེབས་པ་ནི་ང་ཚོའི་སྐལ་བ་རེད་ཟེར། གོང་ས་མཆོག་གིས་དངོས་གནས་དྲང་གནས་ཀྱི་ཞི་བདེ་ནི་དྲག་སྤྱོད་མེད་པ་ཙམ་མིན་ཞེས་གསུངས་ཡོད། Genuine peace is a deliberately དེ་ནི་གཞན་དག་གི་འཚོ་གནས་དང་བདག་དབང་ལ་བརྩི་འཇོག་ཡོད་པའི་ངོས་ནས་དྲག་སྤྱོད་ཚོད་འཛིན་བྱས་པ་ཞིག་ཡིན་པ་ལས། སྐྲག་ནས་ཚོད་འཛིན་བྱས་པ་ཞིག་མིན་ཞེས་བཀའ་སློབ་སྩལ་ཡོད། གོང་ས་མཆོག་གིས་ནམ་རྒྱུན་དུ་ང་ཚོ་ནི་གཅིག་ལ་གཅིག་བརྟེན་ཡིན་ཞེས་གསུང་བཞིན་པ་ལྟར། གསུང་བཤད་ལ་ཉན་དུ་ཡོང་མཁན་རེ་རེ་གི་སྐེ་ལ་ཁ་བཏགས་རེ་བསྒྲོན་ནས། ཁ་བཏགས་ཀྱི་སྣེ་མོ་ནི་འཁྲིས་སུ་སྡོད་མཁན་གྱི་ལག་ཏུ་བཟུང་སྟེ། ཚང་མ་གཅིག་གཅིག་ལ་འབྲེལ་ཡོད་པ་མཚོན་པར་བྱས་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ངའི་ལྟག་རྒྱབ་ཀྱི་ཚོགས་ཁང་ཆེན་མོ་འདི་གི་ནང་དུ་མི་ཁྲི་ཚོ་2་ལྷག་ལ་བྱམས་བརྩེ་བརྒྱུད་ནས་འཛམ་གླིང་ཞི་བདེ་སྐྱོང་བ་ཞེས་པའི་བརྗོད་གཞིའི་སྟེང་བཀའ་སློབ་གནང་བ་དང་། བཀའ་སློབ་ལ་ཉན་དུ་ཡོང་མཁན་མི་མང་པོ་ཞིག་གིས་གོང་ས་མཆོག་གི་ནང་དོན་གཙོ་བོ་དེ་ནི་ཆོས་ལུགས་ལ་ལྟོས་པ་མེད་པ་དང་། སྐྱི་པགས་ལ་ལྟོས་པ་མེད་པ། ལོ་ཚོད་ལ་ལྟོས་པ་མེད་པར་ཚང་མ་ནི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་མི་གཅིག་པ་ཡིན་ཟེར་བ་དེ་རེད་ཅེས་བཤད་ཀྱི་ཡོད། I think one of the main things is that we are all the same and we are all the same community. ངས་བལྟས་ན་གསུང་བཤད་ཀྱི་ལྟེ་བ་དེ་ནི་ང་ཚོ་ཚང་མ་གཅིག་པ་ཡིན་ལ། ཆོས་ལུགས་སོགས་ཀྱི་ཁྱད་པར་ལ་ལྟོས་པ་མེད་པར་སྤྱི་ཚོགས་གཅིག་ཏུ་གནས་པ་དང་། ཕན་ཚུན་ལ་བརྩི་འཇོག་བྱས་ནས་སེམས་པ་བཟང་པོ་བྱས་ཏེ། སོ་སོའི་ཁོར་ཡུག་ཏུ་བྱམས་སྙིང་རྗེ་དར་སྤེལ་གཏོང་རྒྱུ་དེ་རེད། ང་ཚོ་ཅིག་མི་རིགས་གཅིག་དབྱེ་བ་འདྲ་པོ་ཅིག་པ་ག་རེ་ཟེར་བ་རེད། མི་རིགས་འདྲ་མི་འདྲ་ཡོད་རེད་བ། ཅིག་ད་ལྟ་ང་ཚོ་མི་གང་ག་གཅིག་པ་རེད་བསམ་འདུག་ང་རང་ད་ག་རྒྱལ་བ་རིན་པོ་ཆེ་དང་ང་ཚོ་མི་རིགས་གང་ག་གཅིག་པ་རེད། ད་ཡིན་ན་ཅིག་ག་རེ་ཟེར་བ་རེད། དེ་འདྲ་འདྲ་པོ་བལྟས་ཚེ་ཅིག་ངས་ཅིག་གོ་ཟེར་བ། I learned respect and compassion. དེ་རིང་ངས་བརྩི་འཇོག་དང་བྱམས་བརྩེ་ཤེས་སོང་། མཐའ་མར་གོང་ས་མཆོག་གིས་ཞི་བདེ་ནི་ནང་སེམས་ཀྱི་ཞི་བདེ་ལས་ཐོན་པ་ཡིན་ཞེས་གསུངས་ནས། ནང་སེམས་ཀྱི་ཞི་བདེ་སྤེལ་བའི་ཐབས་ལམ་བསྟན་ཡོད། So now, the question is how to develop. ནང་སེམས་ཀྱི་ཞི་བདེ་དེ་ཇི་ལྟར་སྤེལ་དགོས་ཟེར་ན། ནང་སེམས་ཀྱི་ཞི་བདེ་ནི་དོན་གྱིས་རང་ཉིད་ལ་ཡིད་ཆེས་བྱེད་པ་དེ་ཡིན། རང་ཉིད་ལ་ཡིད་ཆེས་བརྟན་པོ་ཞིག་བྱས་ན་འདུན་པ་དྲག་པོ་ཞིག་སྐྱེ་བ་ཡིན། དེ་ནི་གལ་ཆེན་པོ་ཡིན་ཞེས་གསུངས་ཡོད། གོང་ས་མཆོག་གིས་གསུང་བཤད་གནང་གྲུབ་རྗེས་ཚོགས་ཁང་དུ་མི་ཚོགས་ཀྱིས་དགའ་བསུའི་ཐལ་མོ་མང་དུ་བརྡབས་ཤིང་ཡར་ལངས་ཏེ་གུས་བརྩི་ཞུས་ཡོད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེས་ཁ་ན་ཌ་གི་གྲོང་ཁྱེར་ཁེལ་གྷ་རི་ནས། སྤྱི་ཟླ་10པའི་ཚེས་1གི་ཉིན་རྒྱ་ནག་དམར་པོའི་གཞུང་བཙུགས་ནས་ལོ་60འཁོར་བའི་ཉིན་མོ་ཡིན་པ་དང་། དེ་ཉིན་པེ་ཅིང་དུ་རྟེན་འབྲེལ་གྱི་མཛད་སྒོ་ཆེན་པོ་ཞིག་བྱས་པ་དང་དུས་མཚུངས་རྒྱ་ནག་ནང་ཆབ་སྲིད་ཀྱི་དམ་དྲག་ཡང་ཆེན་པོ་ཞིག་བྱས་ཡོད་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་10པའི་ཚེས་11ཉིན་པེ་ཅིང་ཐེན་ཨན་མེན་ཐང་ཆེན་དུ་མཛད་སྒོ་ཧ་ཅང་གི་གཞི་རྒྱ་ཆེ་བ་ཞིག་སྒྲིག་འཛུགས་བྱས་ཏེ། རྒྱ་ནག་དམར་པོའི་རྒྱལ་ཁབ་དེ་བཙུགས་ནས་ལོ་60འཁོར་བར་རྟེན་འབྲེལ་བྱས་འདུག། འདུ་འཛོམས་ཐོག་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཧུའུ་ཅིན་ཐའོ་གིས་དེ་སྔ་1949ལོར་སྐབས་དེའི་དམར་ཤོག་གི་འགོ་ཁྲིད་མའོ་ཙེ་ཏུང་གིས་དམར་པོའི་རྒྱལ་ཁབ་དེ་གསར་འཛུགས་བྱས་པའི་སྐབས་གཏམ་བཤད་བྱས་པ་ལྟར་རྒྱ་ནག་མི་མང་རྣམས་ཡར་ལངས་ཡོད་པ་བཤད་འདུག། 中国人民从此站起来了。 རྒྱ་ནག་མི་མང་རྣམས་མཉམ་རུབ་ཐོག་ཡར་ལངས་པ་རེད། མི་ལོ་60འི་རིང་གུང་ཁྲན་ཏང་གི་འགོ་ཁྲིད་བློ་མཐུན་མའོ་ཙེ་ཏུང་ནས་ཏེང་ཞའོ་ཕིང་དང་ཅང་ཙེ་མིན་གྱིས་ང་ཚོ་སྣེ་ཁྲིད་བྱས་ཏེ་རྒྱ་ནག་ཡུལ་འདི་ད་ལྟའི་དུས་འདིར་སླེབས་ཐུབ་པ་བྱུང་བ་རེད་ཅེས་བརྗོད་འདུག། མཛད་སྒོའི་ཐོག་ལ་རྒྱ་ནག་གི་ཆེས་དེང་དུས་ཀྱི་དམག་གི་གོ་ལག་འགྲེམས་སྟོན་བྱས་པ་མ་ཟད། མི་ལོ་60འི་རིང་རྒྱ་ནག་དམར་ཤོག་འོག་ལ་རྒྱ་ནག་ཡུལ་འདི་ཉམ་ཐག་དབུལ་ཕོངས་ཀྱི་རྒྱལ་ཁབ་ཞིག་ནས་དེང་སྐབས་འཛམ་གླིང་ཐོག་རྒྱལ་ཁབ་ཚང་མས་བསྟུན་མཁས་བྱེད་སའི་རྒྱལ་ཁབ་སྟོབས་ཆེན་ཞིག་ལ་གྱུར་ཡོད་པའི་སྐོར་ལ་དྲིལ་བསྒྲགས་མང་པོ་ཞིག་བྱས་འདུག། འོན་ཀྱང་རྒྱ་ནག་གི་འདས་པའི་མི་ལོ་60འི་རིང་གི་ལོ་རྒྱུས་དེ་ནི་དཀའ་སྡུག་དང་མུན་ནག་གིས་ཁེངས་པ་ཞིག་ཀྱང་ཡིན་པ་སྟེ། རྒྱ་ནག་དམར་ཤོག་གི་འོག་ལ་མདུན་མཆོང་ཆེན་པོ་དང་རིག་གནས་གསར་བརྗེ་ཟེར་བ་སོགས་ཀྱི་ཆབ་སྲིད་ཀྱི་ལས་འགུལ་རིམ་པ་ཞིག་གི་ནང་མི་ས་ཡ་མང་པོའི་ཚེ་སྲོག་ཤོར་བ་དང་། མི་ཐོག་གཉིས་གསུམ་གྱི་མི་ཚེའི་མདུན་ལམ་མེད་པར་གྱུར་ཡོད་པ་རེད། ཡང་ད་རེས་པེ་ཅིན་གྲོང་ཁྱེར་གྱི་དབུས་སུ་རྟེན་འབྲེལ་གྱི་མཛད་སྒོ་དེ་བྱེད་བཞིན་པའི་དུས་དེ་རང་ལ་ཡང་། གྲོང་ཁྱེར་ནང་གི་མི་མང་ཆེ་བ་ཕྱི་ལ་ཐོན་མ་བཅུག་པ་སོགས་ཀྱིས་རྒྱ་ནག་གཞུང་གིས་ཡུལ་དེའི་བདེ་འཇགས་ལ་ད་དུང་བློ་ཤེད་མེད་པ་མཚོན་གྱི་ཡོད་པ་མ་ཟད། གྲོང་ཁྱེར་ནང་གི་མི་མང་པོར་ཡང་དཀའ་ངལ་བཟོས་ཡོད་འདུག་པ་སྟེ། གཞུང་ལམ་ཐོག་ཡོད་པའི་རྒྱ་མི་ཞིག་གིས། 我现在不知所措，也不知道该怎么回去。 ད་ནི་ལམ་དང་སྤྱི་སྤྱོད་རླངས་འཁོར་སོགས་ཚང་མ་བཀག་ཟིན་འདུག་པས། ང་ནང་ལ་གང་འདྲ་བྱས་ནས་ལོག་དགོས་ཀྱི་རེད་དམ། ང་ཚོར་ཐབས་ཤེས་གཞན་གང་ཡང་ཡོད་མ་རེད། སྒུག་ནས་སྡོད་རྒྱུ་ཁོ་ན་རེད་ཅེས་བརྗོད་འདུག། རྒྱ་ནག་དམར་ཤོག་རྒྱལ་ཁབ་བཙུགས་པའི་ཉིན་དེར་རྒྱ་ནག་རྒྱལ་ཁབ་དེ་དེང་སྐབས་གང་འདྲ་ཞིག་ཆགས་ཡོད་མིན་སྐོར་ལ་ཡང་མི་མང་ནང་ལྟ་ཚུལ་མི་འདྲ་བ་མང་པོ་ཞིག་ཡོད་འདུག་པ་སྟེ། སྤྱིར་མི་མང་ནང་དེང་སྐབས་རྒྱ་ནག་རྒྱལ་ཁབ་དེ་སྟོབས་ཆེན་རྒྱལ་ཁབ་ཞིག་ལ་འགྱུར་འགྲོ་གི་ཡོད་པའི་སྤོབས་པ་ཆེན་པོ་ཡོད་འདུག། དེ་ཡང་རུས་མིང་ཝང་བྱས་པའི་ལས་བཟོ་བ་ཞིག་གིས། 我应该就是证明这个国家强大了。 ལོ་60འཁོར་བའི་མཛད་སྒོ་དེ་ལས་ང་ཚོ་རྒྱལ་ཁབ་འདི་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་འགྲོ་གི་ཡོད་པ་མཚོན་ཐུབ། ད་ལྟའི་རྒྱ་ནག་གི་འགོ་ཁྲིད་ཚོས་ལས་ཀ་ཡག་པོ་ཞིག་བྱེད་ཀྱི་ཡོད་པར་ངས་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་འདུག། འོན་ཀྱང་ད་ལྟའི་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ནང་མི་མང་འབོར་ཆེན་ཞིག་ལ་གྱོང་གུན་ཡང་ཡོང་གི་ཡོད་པ་སོགས་ཀྱིས་ཁོ་ཚོའི་ངོས་ནས་བཤད་ན་ཉིན་དེར་དགའ་ཚོར་རྟེན་འབྲེལ་བྱེད་ཡག་མེད་པ་ཆགས་ཡོད་འདུག་པ་སྟེ། གྲོང་ཁྱེར་ཧྲང་ཧའེ་ནས་ཡིན་པའི་ཧྲན་ཐིང་ནི་གྲོང་ཁྱེར་དེའི་འཛུགས་སྐྲུན་གྱི་ཆེད་དུ་ཁོང་གི་དུད་ཁྱིམ་ནས་ཕུད་པའི་མི་ཞིག་ཡིན་པས། ཁོང་གིས། དེང་སྐབས་རྒྱ་ནག་གཞུང་ནང་ལྐོག་ཟ་རུལ་སུངས་ཀྱིས་ཁེངས་བསྡད་ཡོད་རེད། མི་འདི་ཚོ་ལ་བརྩི་མེད་ཀྱིས་འཛུགས་སྐྲུན་ཟེར་བའི་ཆེད་དུ་ང་ཚོ་དུད་ཁྱིམ་ནས་ཕེབས་བྱུང་ཅེས་བརྗོད་འདུག། ཡང་ད་རེས་ཀྱི་མཛད་སྒོ་འདིའི་རིང་ལ་རྒྱ་ནག་ཁྱོན་ཡོངས་ལ་ཆབ་སྲིད་ཀྱི་དམ་དྲག་ཤུགས་ཆེ་བྱས་པ་མ་ཟད། ཐ་ན་བོད་སོགས་ནང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚང་མ་བཀག་འགོག་བྱས་ཡོད།